རྣམ་པ་ཚང་མ་སྐུ་ཁམས་བཟང་། ད་རིང་ང་ཚོ་མཉམ་དུ་ནོ། ཁྱུང་མོ་གཏམ་རྒྱུད་ཞེས་པའི་གི་སྒྲུང་གཏམ་སྐད་གྲགས་ཆེན་པོ་དེ་ཨ་ནི་ང་ཚོ་མཉམ་དུ་ཉོན་ཡ་ཡིན་ད་ཟེར་རྣམ་པ་ཚོར་འདི་ཞུ་འདོད་བྱུང་། དེ་ནི་ང་ཚོ་ད་ལྟ་མཉམ་དུ་ཉོན་ཡ་ཡིན་ད། ཆུ་ངོགས་གཏམ་རྒྱུད་ཟེར་ཡག་གི་བརྩམས་སྒྲུང་དེའི་ལེའུ་12པ་དེ་བཀོད་སྒྲིག་ཞུས་ཡོད། བརྩམས་སྒྲུང་འདི་ཡིན་པ་ཡིན་ན་ཀྲུང་གོའི་གནའ་རབས་ཀྱི་རྩོམ་པ་པོ་ཧྲི་ནཱ་ཨན་དང་ལོའུ་ཀང་ཀྲུང་གིས་བརྩམས་པ་དང་། སྤྱི་ལོ་1773ལོ་ལ་ཡ་ཆུ་ངོགས་གཏམ་རྒྱུད་ཡིག་སྒྱུར་ཚོགས་ཆུང་གིས་བོད་ཡིག་ལ་ཡ་ཡིག་སྒྱུར་བྱས་ཚར་བའི་རྗེས་ལ་ཡ། བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་པར་ཐེངས་དང་པོ་དེ་པར་འདེབས་བྱས་རྗེས་དཔེ་སྐྲུན་བྱས་པ་ཞིག་རེད་ཤག་ད་ཆུ་ངོགས་གཏམ་རྒྱུད་ཀྱི་ལེའུ་12པ་དེ་དངོས་སུ་མར་མ་ཞུས་གོང་ལ་ཡ་སྔོན་ལ་ཡ་ང་རང་ཚོ་མཉམ་དུ་ས་ལ་ཡ་ཆུ་ངོགས་གཏམ་རྒྱུད་ཀྱི་ལེའུ་11པའི་ནང་དོན་དེ་རྗེས་དྲན་ཅིག་ཞུས་པ་ཡིན་ན་དེ་འདྲ་ཞིག་རེད་ཤག་ཁ་སང་ཆུ་ངོགས་གཏམ་རྒྱུད་ཀྱི་ལེའུ་11པའི་ནང་ལོགས་ལ་ཡིན་པ་ཡིན་ན་ལུའུ་ཀྲི་ཧྲེན་དེ་རི་བོ་རྩེ་ལྔའི་འཇམ་དབྱངས་དགོན་པ་ཡ་ད་གྲྭ་པ་བྱས་པའི་རྗེས་ལ་ཡ་ཆོས་ཁྲིམས་ཡག་པོ་སྲུང་མ་ཐུབ་པ་བྱས་རྗེས་ད་ར་བཟི་བྱས་མི་ཉེས་ཡ་ད་ལ་སོགས་པའི་གནས་ཚུལ་མང་པོ་ཅིག་བྱུང་བའི་རྗེས་ལ་ཡ། འཇམ་དབྱངས་དགོན་པའི་མཁན་པོ་ཡེ་ཤེས་བདག་པོས་ལུའུ་ཀྲི་ཧྲེན་དེ་ཡ་ངོས་སྦྱོར་ཡི་གེ་ཅིག་བསྐུར་རྗེས་རྒྱལ་ས་ཏུང་ཅིང་གི་རྒྱལ་སྐྱོང་དགོན་པ་ཡ་ལས་སྣེ་ཅིག་འཚོལ་ག་བཏང་བ་རེད། འདུག་སེ་བྱས་རྗེས་ལུའུ་ཀྲི་ཧྲེན་དེ་རྒྱལ་ས་ཏུང་ཅིང་གི་རྒྱལ་སྐྱོང་དགོན་པ་ཡ་ལས་སྣེ་འཚོལ་ག་ཕྱིན་པའི་ལམ་ཁ་ཁ་ལ་ཡ་ཨ་ནི་དགོང་དག་ཅིག་གཞིས་ཀ་ཆེན་པོ་ཅིག་ལ་ཡ་གནས་ཚང་ལ་བསྡད་པ་རེད། ད་གཞིས་ཀ་ཆེན་པོ་དེ་ཡོད་སའི་ཨ་ནི་གྲོང་ཚོ་དེ་མིང་ལ་ཡ་ཁམ་སྡོང་གྲོང་ཚོ་ཟེར་གྱི་ཡོད་རེད། ཁམ་སྡོང་གྲོང་ཚོའི་གཞིས་ཀ་ཆེན་པོ་དེ་ཡབ་ཆེན་མིང་ལ་ཡ་ལེའུ་ཟེར་གྱི་ཡོད་རེད། ད་ཁམ་སྡོང་གྲོང་ཚོའི་རྒྱབ་ལོགས་དེ་ཡ་རྒྱབ་རི་ཁམ་སྡོང་རི་བོ་ཟེར་མཁན་ཅིག་ཡོད་རེད། རི་དེའི་སྒང་ལ་ཡིན་ན་ཨ་ནི་ཇག་པའི་འགོ་གཙོ་གཉིས་གཞིས་ཆགས་བྱས་ཁོ་ཚོས་མི་500 600ཙམ་དེ་འདྲས་ཨ་ནི་རུག་རུག་བཟོས་ནས་འཕྲོག་བཅོམ་གྱི་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ཁམ་སྡོང་གྲོང་ཚོའི་གཞིས་ཀའི་ཡབ་ཆེན་ལེའུ་ལ་ཡ་བུ་མོ་སྙིང་རྗེ་མོ་ལོ་ཆུང་ཆུང་ཅིག་ཡོད་རེད། ད་དེ་ཨ་ནི་ཁམ་སྡོང་རིའི་སྒང་བསྡད་མཁན་གྱི་ཇག་པའི་འགོ་གཙོ་གཞོན་པ་དེ་གིས་དེ་མཐོང་ནས་བུ་མོ་དེ་ཡ་སེམས་པ་ཤོར་བྱས། ཨ་ནི་གཞིས་ཀའི་ཡབ་ཆེན་ལ་ཡ་བརྙས་བཅོས་བཤད་བྱས་ད་བུ་མོ་དེ་མ་འདོད་བཞིན་དུ་ཁོའི་མནའ་མ་སྟེར་དགོས་ཡོད། དེ་མ་སྟེར་བ་ཡིན་ན་གཞིས་ཀའི་ག་རེ་ཟེར་ན་མི་ཚང་མ་ལོ་བསད་ཀྱི་ཡིན། འདུག་སེ་བཤད་བྱས་གཞིས་ཀའི་ཡབ་ཆེན་ལེའུ་དེ་ཡིན་པ་ཡིན་ན་ཨ་ནི་བུ་མོ་དེ་ཁོ་ཇག་པའི་འགོ་གཙོ་ཆུང་ངུ་དེ་མནའ་མ་ཡ་སྟེར་ཡ་ཁས་མ་ལེན་ཀ་མེད་བྱུང་བ་རེད། ཏག་ཏག་ལུའུ་ཀྲི་ཧྲེན་གཞིས་ཀ་ཡ་གནས་ཚང་ལ་ཡོང་པའི་དགོང་དག་དེ་ཁམ་སྡོང་རིའི་སྒང་གི་ཇག་པས་གཞིས་ཀའི་ཡབ་ཆེན་ལེའུ་གི་བུ་མོ་དེའི་དགོང་དག་མནའ་མ་ཡ་སྐོང་ཁ་ཡོང་ཡག་གི་སྐད་ཆ་བྱས་བྱས་བཞག་ཡོད་རེད། ད་དེ་གས་དེ་ལུའུ་ཀྲི་ཧྲེན་གྱིས་ཧ་གོ་དུས་ཙམ་པ་ཨ་ནི་གཞིས་ཀའི་ཡབ་ཆེན་གྱི་རྒྱབ་རྩ་བྱས་བྱས་བུ་མོ་སྦས་སོ་སོའི་བུ་མོའི་ཨ་ནི་ཉལ་ཁང་ནང་ལ་ཉལ་ནས་ཁམ་སྡོང་རིའི་སྒང་གི་ཇག་པའི་འགོ་གཙོ་གཉིས་པ་དེའི་བུ་མོ་མནའ་མ་བསུ་ག་ཡོང་དུས་ཙམ་པ་ལུའུ་ཀྲི་ཧྲེན་གྱིས་འགོ་གཙོ་གཉིས་པ་དེ་ཚུར་ཟིན་བྱས་ཉེས་ནས་ཤི་མེད་རོ་མེད་བཟོས་པ་རེད། ཇག་པའི་ཨབ་ཕྲུག་དེ་གས་ཀྱིས་ཨ་ནི་ཇག་པའི་འགོ་གཙོ་དེ་ལུའུ་ཀྲི་ཧྲེན་གྱིས་ཉེས་པ་ཧ་གོ་དུས་ཙམ་པ་སྐྱོབ་ག་ཡོང་དུས་ཙམ་པ་ཨ་ནི་ལུའུ་ཀྲི་ཧྲེན་གྱིས་ཨ་ནི་ཇག་པའི་ཨབ་ཕྲུག་དེ་གས་རྦད་དེ་ཕར་ཐོག་ཁུ་ཐོག་བཟོས་པ་རེད། སྐབས་དེ་དང་བསྟུན་བྱས་ཨ་ནི་ཇག་པའི་འགོ་གཙོ་གཉིས་པ་དེ་གཞི་ནས་ཨ་ནི་རྟ་ཞོན་ནས་ཡར་ཇག་ཚང་ལ་ཡར་བྲོས་ཐུབ་བྱུང་བ་རེད། གནས་ཚུལ་དེ་ཇག་ཚང་ནང་ལོགས་ལ་བསྡད་མཁན་གྱི་ཇག་པའི་འགོ་གཙོ་རྒན་པ་དེས་ཧ་གོ་དུས་ཙམ་པ་ཨ་ནི་ད་ཁོ་ངའི་ཨ་ནི་གཅུང་པོ་ཉེས་པ་རེད། ཧམ་པ་ཚ་པོ་ཞེ་དྲག་རེད། བྱས་ཙང་ཁོ་ལས་སླ་པོ་བཞག་མེད། ད་ང་ཚོ་ཚང་མ་ལོ་ཁམ་སྡོང་གྲོང་ཚོའི་ཡབ་ཆེན་ལེའུ་གི་གཞིས་ཀ་ཡ་ཁོ་ཁ་གཏད་བཅག་ག་འགྲོ་གི་རེད་ཅེས་བྱས་ཨ་ནི་ཇག་ཚང་ལ་ཡོད་མཁན་གྱི་དམག་མི་ལྷག་མ་དེ་གས་ཁྲིད་བྱས་ཀི་སྒྲ་དང་བཅས་བྱས་ཁམ་སྡོང་གྲོང་ཚོའི་ཡབ་ཆེན་ལེའུ་གི་གཞིས་ཀ་ཡ་ཨ་ནི་ལུའུ་ཀྲི་ཧྲེན་ལ་ཡ་ཁ་གཏད་བཅག་ག་མར་ཏ་ར་མི་ར་བྱས་བྱས་རྒྱུགས་ཡོང་པ་རེད། ཁ་སང་གི་ལེའུ་11པའི་ནང་དོན་འདི་ཞུ་མཚམས་དེར་སླེབས་པ་རེད་པ། ད་ད་རེས་འདིའི་གཞུག་གུ་ག་རེ་བྱས་ཡོད་མེད་མུ་མཐུད་བྱས་མར་ཞུ་གི་ཡིན། རྒྱ་བོད་འགྱུར་ཡིག་བོད་དུ་ངོས་བཟུང་བའི། ཀྲུང་གོའི་གྲགས་ཅན་བརྩམས་སྒྲུང་བཞིའི་ཡ་གྱལ། ཆུ་ངོགས་གཏམ་རྒྱུད་ཞེས་བྱའི་བརྩམས་ཆོས་འདི། ཀུན་གྱི་སྙན་དབང་འགུགས་པའི་རྒྱུར་གྱུར་ཅིག། ཁམ་སྡོང་རིའི་སྒང་གི་ཇག་པའི་འགོ་གཙོ་རྒན་པས་ཨ་ནི་དམག་མི་ཁྲིད་ནས་ངང་ངང་ཤོར་ཤོར་བྱས་བྱས་མར་ཁམ་སྡོང་གྲོང་ཚོའི་ཡབ་ཆེན་ལེའུ་གི་གཞིས་ཀ་ཡ་ལུའུ་ཀྲི་ཧྲེན་འཚོལ་ག་ཡོང་དུས་ཙམ་པ་ལུའུ་ཀྲི་ཧྲེན་དེ་ ཆང་འཐུང་བྱས་བསྡད་ཡོད་རེད། སྐབས་དེ་དུས་ཙམ་པ་ཞི་ཀྲེན་གཅིག་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། འོ་ད་དཔེ་བསགས་སོང་གོ། རིའི་སྒང་གི་འགོ་འཛིན་རྒན་པ་དེ་གས་འཁོར་དམག་ཁྲིད་བྱས་ང་ཚོའི་ཐད་རྒྱུག་ཡོང་གི་འདུག་ཟེར་གི་དེ་བཤད་དུས་ཙམ་པ་ལོ་ཀྲི་ཧྲེང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཁྱེད་རང་ཚོ་དངངས་སྐྲག་ག་རེ་བྱས་འདུག་ངས་ཁོང་ཚོ་ཉེས་བྱས། རིའི་འགྲོ་དུས་ཙམ་པ་ཁྱེད་རང་ཚོས་ཁོང་ཚོ་རེ་རེ་བྱས་བྱས་ཐག་པས་བསྡམས་བྱས། སྲིད་གཞུང་ལ་རྩིས་སྤྲད་བྱས་བྱ་དགའ་ལེན་ག་ཕྱིན་ན་ད་ག་རེད། ངས་བཙོན་ཁྲི་འཁྱེར་ཤོག་འདུག་ཟེར་གི་དེ་བཤད་ཀྱི་ཡོད་རེད། ལོ་ཀྲི་ཧྲེང་གིས་གྲྭ་གོས་ནག་པོ་དེ་ཕར་ཕུད་བྱས། ནང་གོས་དེ་ཕྱི་ལ་བཏོན་བྱས་སྡེབ་ཆས་སྤེལ་ནས། བཙོན་ཁྲི་དེ་སྐེད་པར་བཏགས། འཁར་གསིལ་ལག་པར་འཁྱེར་བྱས་གོམ་པ་ཆེན་པོ་བྱས་བྱས། རི་སྟེང་མཁར་རྫོང་གི་ཇག་པའི་གདོང་བསུ་ག་ཕྱིན་པ་རེད། ཇག་པའི་འགོ་གཙོ་རྒན་པ་དེ་གིས་དཔལ་འབར་གྱི་འོད་ཀྱི་འོག་ལ་ཡ། ལག་པར་ཡ། ཨ་ནི་བཙན་མདུང་ཅིག་འཁྱེར། སོ་སོའི་རྟ་དེ་རྦད་དེ། རྟ་ལྕག་གིས་དེད་བྱས་ཤར་རྒྱག་ཞི་ཀྲེན་མདུན་ལ་ཡ་རྒྱུག་ཡོང་ནས་སྐད་ཆེན་པོ་ཞེ་དྲག་བརྒྱབ་བྱས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བོང་རྒན་མགོ་རིལ་དེ་ག་པར་འདུག་ད་ཤི་ཡོད་ད། ང་རང་གཉིས་རྒྱལ་འབངས་ཐག་ཆོད་པ་ཅིག་བྱེད་དོ། འདུག་ཟེར་གི་དེ་བཤད་ཀྱི་ཡོད་རེད། དེ་ཡ། ལོ་ཀྲི་ཧྲེང་ཁོང་ཁྲོ་ཆེན་པོ་ཟས་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཁྲིམས་འགལ་ཉེས་རྡུང་ཕོག་དགོས་ཡག་གི་ཁྲམ་པ་ཁྱིའི་ཚུར་ར་ཁྱེད་རང་ཚོས་ང་ངོ་ཤེས་པ་ཅིག་བཟོ་གི་ཡིན། འདུག་ཟེར་གི་དེ་གཤེ་གཤེ་བཏང་པ་དང་སྦྲགས་རྒྱག་བྱས་བྱས། འཁར་གསིལ་འཕྱར་ནས་མི་དེ་མདུན་ལ་ཡར་བཅར་ཕྱིན་པ་རེད། སྐབས་དེ་དུས་ཙམ་པ་འགོ་འཛིན་རྒན་པ་དེ་གིས་ཨ་ནི་ལོ་ཀྲི་ཧྲེང་གི་འཁར་གསིལ་བཙན་མདུང་གིས་བཀག་བྱས་སྐད་ཆེན་པོ་བརྒྱབ་ནས། བཙོན་པོ་ཁྱེད་སྡོད་ཚུགས་ཤིག་ངས་ཁྱོད་རའི་སྐད་དེ་སྐད་ངོ་ཆོད་ཆོད་རེད་འདུག་ག་ཁྱོད་རའི་མིང་ལ་ག་རེ་ཟེར་གྱི་ཡོད། འདུག་ཟེར་གི་དེ་སྐད་ཆ་དྲིས་པ་རེད། སྐད་ཆ་དྲིས་དུས་ཙམ་པ་ལོ་ཀྲི་ཧྲེང་གིས། ང་མི་གཞན་དག་མིན། ས་གནས་དམག་སྲིད་སྤྱི་ཁྱབ་ཀྲུང་གི་མངའ་འོག་གི་བདེ་སྲུང་འགོ་དཔོན་ལུའུ་ཏེ་ཡིན། ད་ལྟ་རབ་བྱུང་བསྒྲུབས་བྱས་ཆོས་མིང་ལ་ཡ་ལོ་ཀྲི་ཧྲེང་ཟེར་གྱི་ཡོད། འདུག་ཟེར་གི་དེ་ལན་བརྒྱབ་པ་ད་ག་ཇག་པའི་འགོ་གཙོ་རྒན་པ་དེ། ཧ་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 ཟེར་བྱས་གད་མོ་བགད་གི་བགད་གི་རྟ་ནས་བབས་བྱས་སོ་སོའི་བཙན་མདུང་ཞིག་དང་ཕར་གཡུགས་བྱས་པུས་མོ་ས་ལ་བཙུགས་བྱས་གུས་ཞབས་ཀྱི་ཕྱག་རྒྱ་བྱས་བྱས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨ་ཇོ། རྒྱུན་རིང་པོ་ཅིག་མཇལ་མ་བྱུང་། ཁྱེད་རང་སྐུ་གཟུགས་བདེ་ཐང་ཡིན་པས། མཛད་འཕྲིན་གོང་འཕེལ་བྱུང་ཡོད་ཤག་ང་ཚོའི་ལྕོག་གཞོན་པ་ཀྲུའུ་ཏུང་ཁྱེད་རང་གི་ཕྱག་ལ་ཐེབས་པ་རེད་བསམ་བསམ་མ་བྱུང་། འདུག་ཟེར་གི་དེ་བཤད་ཀྱི་ཡོད་རེད། ལོ་ཀྲི་ཧྲེང་གི་སེམས་ནང་ལོགས་ལ་ཡ། དེའི་ཁ་གཏད་དེ་གའི་གཡོ་སྒྱུ་བཤད་བྱས་ང་ཡ་མགོ་སྐོར་གཏོང་གི་མིན་འགྲོ་བསམ་བྱས། གོམ་པ་ཁ་ཤས་ཕྱི་བཤིག་བརྒྱབ་བྱས་འཁར་གསིལ་ས་ལ་བཙུགས་བྱས་དཔལ་འབར་གྱི་འོད་ཀྱི་འོག་ལ་ཡ། ཞིབ་ཚགས་པོ་བྱས་ལྟ་དུས་ཙམ་པ་མི་དེ་གཞན་དག་མ་རེད། འདི་ཡིན་པ་ཡིན་ན། རྒྱལ་ཁམས་བསྐོར་བྱས་ཨ་ནི་དྲག་རྩལ་རྩེད། ཞོར་ལ་ཡ། སྨད་འཚོང་རྒྱག་མཁན་དྲག་རྩལ་དགེ་རྒན། སྟག་འདུལ་དཔའ་བོ་ལི་ཀྲུང་ཟེར་དེ་ཡིན་པ་འདི་ལོ་ཀྲི་ཧྲེང་གིས་ངོ་ཤེས་པ་རེད། ལི་ཀྲུང་གིས་ད་གུས་ཞབས་ཀྱི་ཕྱག་རྒྱ་བྱས་བྱས་ཡར་ལངས་པའི་རྗེས་ལ་ཡ་ལོ་ཀྲི་ཧྲེང་གིས་ལི་ཀྲུང་ཡར་སྐྱོར་བྱས། ལི་ཀྲུང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨ་ཇོ་ཁྱེད་རང་བཙོན་པ་བྱེད་དགོས་ཡ་ག་རེ་བྱས་པ་རེད། འདུག་ཟེར་གི་དེ་སྐད་ཆ་དྲིས་ཀྱི་ཡོད་རེད། ལོ་ཀྲི་ཧྲེང་གིས། ད་ང་རང་གཉིས་ཡར་ནང་ལོགས་ཕྱིན་བྱས་ག་ལེར་བཤད་ཆོག་རེད། འདུག་ཟེར་གི་དེ་བཤད་ཀྱི་ཡོད་རེད། ཡབ་ཆེན་ལིའུ་གིས་འདི་མཐོང་དུས་ཙམ་པ་ཨ་ནི་སེམས་ནང་ལོགས་ལ་ཡ་ད་དཔེ་བསགས་སོང་། ད་བཙོན་པ་འདི་རིའི་སྒང་ཇག་པའི་གྲས་རེད་ཤག་བསམ་གྱི་ཡོད་རེད། ལོ་ཀྲི་ཧྲེང་གིས་ནང་ལོགས་ལ་ཡར་ཡོང་བྱས་སོ་སོའི་གྲྭ་གོས་དེ་ཡ་ཡར་གོན་བྱས་ལི་ཀྲུང་དང་མཉམ་དུ་ཚོམས་ཆེན་ནང་ལ་བསྡད་ནས་ཨ་ནི་སྐད་ཆ་བཤད་བྱས་བསྡད་ཀྱི་ཡོད་རེད། ལོ་ཀྲི་ཧྲེང་གིས་གྲལ་མགོ་དེར་བསྡད། ཨ་ནི་ཡབ་ཆེན་ལིའུ་ལ་ཡ་ད་ཁྱེད་རང་ཡར་ཕེབས་ཤོག་ཟེར་བྱས་སྐད་བཏང་གི་ཡོད་རེད་དེ། ཡབ་ཆེན་ལིའུ་ཡར་འགྲོ་ཕོད་ཀྱི་ཡོད་མ་རེད། ལོ་ཀྲི་ཧྲེང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཡབ་ཆེན་ཁྱེད་རང་ཞེད་སྣང་གནང་དགོས་མ་རེད། ཁོ་ངའི་སྤུན་གྲོགས་རེད། འདུག་ཟེར་གི་དེ་བཤད་པ་དེ་ཡབ་ཆེན་ལིའུ་གིས་གོ་དུས་ཙམ་པ་དེ་བས་དངངས་སྐྲག་ཆེན་པོ་ལངས་བྱས་ཞེད་ཀྱི་ཡོད་རེད་དེ། ཨ་ནི་མདུན་ལ་ཡར་མ་འགྲོ་ཀ་མེད་བྱུང་བ་རེད། ལི་ཀྲུང་གིས་ལོ་ཀྲི་ཧྲེང་གི་ཞོར་ལ་བསྡད། ཡབ་ཆེན་གྱིས་དེའི་གཤམ་དེར་བསྡད། ཨ་ནི་ལོ་ཀྲི་ཧྲེང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཁྱེད་རང་གཉིས་ཉོན་ཨ། ངས་ཝུའེ་ཀྲོའུ་གྲོང་ནང་ལོགས་ལ་ཡ་མུག་ཚོ་གསུམ་གཞུས་བྱས་ཤེས་པ་ཀྲེན་བསད་པའི་རྗེས་ལ་ཡ། ཡུལ་ཏའེ་ཀྲོའུ་ས་གནས་ཀྱི་ཡན་མེན་རྫོང་ལ་ཡ་བྲོས་ཕྱིན་པ་ཡིན། ས་ཆ་དེ་ཡ་འདི་སྔོན་ལ་ཡ་ང་རས་རོགས་བྱེད་མྱོང་ཡོད་པའི་རྒྱལ་པོ་ཅིན་ཐུག་བྱུང་། རྒྱལ་པོ་འདི་ཏུང་ཅིན་ལ་ཡ་ཕར་མ་ལོག་པ་བྱས་བྱས་ངོ་ཤེས་ཅིག་དང་ཐུག་བྱས་ཡན་མེན་རྫོང་ལ་ཡ་གཞིས་ཆགས་ཤག་རྒྱལ་པོའི་བུ་མོ་འདིས་ས་གནས་འདིའི་འབྱོར་ལྡན་མི་དྲག་ཀྲའོ་ཟེར་མཁན་ཅིག་གི་ཆུང་མ་ཡ་བསྡད་ཤག་རྒྱལ་པོ་ཅིན་གྱིས་ང་ཡ་གུས་བཀུར་དང་སྣེ་ལེན་གཟབ་རྒྱས་བྱས་བྱུང་། སྲིད་གཞུང་གིས་ང་ག་ས་ག་ལ་ཡ་རྩད་གཅོད་བྱས་བྱས་ཛ་དྲག་པོ་བྱས་བྱས་འཛིན་བཟུང་བྱེད་རྩིས་བྱས་ཙང་། འབྱོར་ལྡན་མི་དྲག་འདི་གིས་འགྲོ་སོང་བཏང་བྱས་ང་རི་བོ་རྩེ་ལྔའི་མཁན་པོ་ཡེ་ཤེས་དག་པའི་རྩ་ལ་ཡ་ཆོས་སྐོར་ཡ་ཞུ་རུ་བཅུག་བྱུང་། ངས་ར་བཟི་ལྡེམ་གཉིས་བཟི་བྱས་འདུ་ཁང་ནང་ལོགས་ལ་ཡ་ཟི་ལིང་ཀུ་ལིང་བཟོས་ཙང་། དགེ་རྒན་མཁན་པོས་མཚམས་སྦྱོར་ཡི་གེ་ཅིག་བསྐུར་བྱས་ང་ཏུང་ཅིན་གྱི་རྒྱལ་སྐྱོང་དགོན་པའི་མཁན་པོ་ཡེ་ཤེས་བསམ་གཏན་གྱི་རྩ་ལ་ཡ་ལས་སྣེ་ཅིག་བྱེད་ག་བཏང་བྱུང་། ལམ་ཁ་ཁ་ལ་ཡ་ས་རུབ་བྱས་གཞིས་ཀ་དེ་གནས་ཚང་གཡར་ག་ཡོང་བ་ཡིན། ས་ཆ་དེ་ཡ་གཅུང་པོ་རང་དང་ཐུག་ཡོང་བསམ་བསམ་མ་བྱུང་། ད་གིན་ངས་ཉེ་ཡག་མི་དེ་སུ་རེད། རང་ས་ཆ་དེ་ག་རེ་བྱེད་ཀྱི་བསྡད་ཡོད། འདུག་སེ་དེ་སྐད་ཆ་དྲིས་ཡོད་རེད། བྱས་ཙང་ལི་ཀྲུང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨ་ཅོ་ཁྱེད་རང་དང་ཧྲི་ཅིན་ང་ཚོ་གསུམ་ཝུའེ་ཀྲོའུ་གི་ཆང་ཁང་ནས་ཁ་བྲལ་བའི་རྗེས་ལ་ཡ། སང་ཉིན་དེ་ཨ་ཅོ་ཁྱེད་རང་གིས་ཤེས་པ་ཀྲེན་བསད་པ་གོ་བྱུང་། ངས་ཧྲི་ཅིན་བཙལ་བྱས་ག་འདྲས་བྱས་ན་དགའ་ཡོད་འགྲོ་ཟེར་བྱས་གྲོས་བསྡུར་བྱེད་དགོས་བསམ་བྱུང་། དེ་ལས་ཧྲི་ཅིན་མིག་གིས་མཐོང་ཡག་བསྡད་མི་འདུག་རྩད་ཆོད་མ་བྱུང་། སྲིད་གཞུང་གིས་ཁྱེད་རང་འཛིན་བཟུང་བྱེད་མཁན་བཏང་བ་གོ་ཙང་ང་རའི་བྲེལ་བ་ཆེན་པོ་ལངས་བྱས་བྲོས་ཕྱིན་པ་ཡིན། ད་གིན་ཨ་ཅོ་ཁྱེད་རང་གིས་ཉལ་ཡག་གི་ཕོ་རྒོད་དེ་ས་ཆ་དེའི་ཁམ་སྡོང་རི་བོའི་སྒང་ལ་ཡ་སྔ་ས་ནས་གཞིས་ཆགས་བྱས་བསྡད་མགྱོགས་ཀྱི་པ་ཝང་ཆ་ཁྲ་ཀྲུའུ་ཏུང་ཟེར་མཁན་དེ་རེད། ང་རི་དེའི་འདབས་ནས་འགྲོ་དུས་ཙམ་པ། ཁོས་རིའི་སྒང་ནས་མི་ཁྲིད་ཡོང་བྱས་ང་དང་འཛིང་རེས་བཏང་པ་ཡིན། ངས་ཁོ་ཕམ་པ་བཟོས་ཙང་ཁོས་ང་རི་སྟེང་མཁར་རྫོང་གི་འགོ་འཛིན་རྒན་པ་བྱེད་རུ་བཅུག་བྱུང་། དེ་ནས་བྱས་བྱས་ང་ས་ཆ་དེ་ཡ་གཞིས་ཆགས་བྱས་འཕྲོག་བཅོམ་གྱི་ལས་ཀ་མ་བྱེད་ཀ་མེད་བྱུང་། འདུག་སེ་དེ་བཤད་ཀྱི་ཡོད་རེད། བྱས་ཙང་ལུའུ་ཀྲི་ཧྲེང་གིས་ཕར་ག་རེ་བཤད་པ་རེད་ཟེར་ན། ད་བྱས་ན་ཡག་པོ་བྱུང་། གཅུང་པོ་རང་རི་སྟེང་མཁར་རྫོང་དེའི་འགོ་གཙོ་ཡིན་པ་ཡིན་ན་ཡབ་ཆེན་ལིའུ་གི་བུ་མོ་དང་གཉེན་སྒྲིག་བྱེད་ཡག་སྐོར་དེ་ད་ལྟ་ནས་མཚམས་བཞག་ན་མ་རེད་པས། རྒྱལ་པོ་ལིའུ་གི་ཚེ་མཇུག་ལ་ཡ་བསྟེན་ས་བུ་མོ་ད་ག་ལས་ཡོད་མ་རེད། གལ་སྲིད་བུ་མོ་ཁྱེད་རང་ཚོས་ཁྲིད་ཕྱིན་པ་ཡིན་ན། རྒྱལ་པོ་ལིའུ་ལ་ཆགས་ས་བསྟེན་ས་མེད་པའི་གནས་ལ་འཁྱེར་གི་རེད། འདུག་སེ་དེ་བཤད་ཀྱི་ཡོད་རེད། ཡབ་ཆེན་གྱིས་སྐད་ཆ་དེ་གོ་དུས་ཙམ་པ་དགའ་པོ་ཞེ་དྲག་བྱུང་བྱས་ཆང་དང་ཟས་སྣ་དེ་ཚོ་བཤམས་བྱས་ཁོ་གཉིས་ལ་སྣེ་ལེན་བྱེད་ཀྱི་ཡོད་རེད། ལི་ཀྲུང་གིས་འཁོར་གཡོག་མི་རེ་ར་མོག་མོག་གཉིས་གཉིས་དང་ཤ་རྡོག་རྡོག་གཉིས་གཉིས་བྱས་ཆང་དཀར་ཡོལ་ཆེན་པོ་གང་དེ་གས་སྟེར་བྱས་རྒྱགས་ཚད་ཟ་རུ་བཅུག་དེ་ནས་ཡབ་ཆེན་གྱིས་སྔོན་ལ་ཡ་ཆང་སའི་སློང་རྟེན་ལ་ཡ་བཞག་མགྱོགས་ཀྱི་གསེར་དང་དར་གོས་ཆེན་དེ་གས་ཕར་སློག་ལུའུ་ཀྲི་ཧྲེང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དེ་གས་དེ་གཅུང་པོ་ལི་ཀྲུང་རང་གིས་ཁོའི་ཚབ་བྱས་ཕར་ལེན་དང་། དོན་དག་དེ་རང་བློས་བཀལ་བཞག་ཡོད་ད། འདུག་སེ་དེ་བཤད་ཀྱི་ཡོད་རེད། ལི་ཀྲུང་གིས་ད་དེའི་སྐོར་ཐུགས་གཡེང་མ་དགོས། དེ་ལས་ཨ་ཅོ་རང་གིས་ངའི་རི་སྟེང་མཁར་རྫོང་ལ་ཡ་ཉི་མ་ཁ་ཤས་བཞུགས་ག་ཕེབས་རོགས་གནང་། ཡབ་ཆེན་ལིའུ་ལགས་མཉམ་དུ་ཕེབས་ཤིག་འདུག་སེ་དེ་བཤད་ཀྱི་ཡོད་རེད། ཡབ་ཆེན་གྱིས་ཞི་ཀྲེན་སྐད་བཏང་བྱས་མགྱོགས་ལྕམ་གྲ་སྒྲིག་བྱས་ནས་ལུའུ་ཀྲི་ཧྲེང་དེར་བཅུག་འཁར་གསིལ་དང་བཙོན་གྲི་ཁུར་ཙེ་དེ་གས་དེ་ཞི་ཀྲེན་ལ་ཡ་སྒལ་པར་བསྐུར། ལི་ཀྲུང་གིས་རྟ་ཞོན། ཡབ་ཆེན་མགྱོགས་ལྕམ་ཆུང་གཅིག་སྒང་ལ་བསྡད་ནས། ནམ་ལངས་པ་ད་ག་ཁོང་ཚོ་རི་སྟེང་མཁར་རྫོང་ལ་ཡར་ཕྱིན་པ་རེད། རིའི་སྒང་ལ་སླེབས་ནས་ལུའུ་ཀྲི་ཧྲེང་དང་ཡབ་ཆེན་མགྱོགས་ལྕམ་ནས་བབས། ལི་ཀྲུང་རྟ་ནས་བབས་བྱས་ལུའུ་ཀྲི་ཧྲེང་མཁར་རྫོང་གི་སྡེ་འཛིན་ཕོ་རྒོད་འདུ་འཛོམས་ཁང་ལ་ཡར་གདན་འདྲེན་ཞུས་བྱས་ཁོང་ཚོ་གསུམ་པོ་དེ་གས་དེར་བསྡད་པའི་རྗེས་ལ་ཡར་ལི་ཀྲུང་གིས་ཀྲུའུ་ཏུང་མར་སྐད་གཏོང་ཤོག་ཟེར་གྱི་ཡོད་རེད། ཀྲུའུ་ཏུང་གིས་བཙོན་པོ་དེ་མཐོང་བ་ད་ག་ཁོང་ཁྲོ་ལངས་ཐག་ཆོད་བྱས་སེམས་ནང་ལོགས་ལ་ཡ་ག་རེ་བསམ་གྱི་ཡོད་རེད་ཟེར་ན། ད་ཨ་ཅོ་ལི་ཀྲུང་གིས་ངའི་དགྲ་ཤ་དེ་ལེན་རོགས་བྱེད་རྒྱུ་ཕར་བཞག་བྱས་བཙོན་པོ་འདི་ང་ཚོའི་མཁར་རྫོང་ལ་ཁྲིད་ཡོང་བྱས་སོ་སོའི་སྒོ་ཁྲལ་གྱི་སྒང་ལ་ཡ་བསྡད་བཅུག་དགོས་ཡག་དོན་དག་ག་རེ་ཡིན་ན་བསམ་གྱི་ཡོད་རེད། ལི་ཀྲུང་གིས་ཀྲུའུ་ཏུང་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། གཅུང་པོ། གཅུང་པོ་རང་གིས་བཙོན་པོ་དེ་ངོ་ཤེས་ཀྱི་འདུག་གས། འདུག་སེ་དེ་སྐད་ཆ་དྲིས་དུས་ཙམ་པ་ཀྲུའུ་ཏུང་གིས། ངས་ཁོ་ངོ་ཤེས་ན་ང་ཉེས་རྡུང་ཟེར་དགོས་ཡ་མེད་པ། འདུག་སེ་དེ་ལན་རྒྱག་གི་ཡོད་རེད། ལི་ཀྲུང་གིས་གད་མོ་བགད་ཀྱི་བགད་ཀྱི། བཙོན་པ་འདི་ཡིན་པ་ཡིན་ན་ངས་རྟག་པར་རེ་ཞིག་རང་ལ་ཡ་བཤད་ཡག་གི་མུག་ཚོ་གསུམ་གྱི་ཀོན་ཤིའི་སྤྱི་འདོམས་པ་གསོད་མཁན་གྱི་མི་དེ་རེད། འདུག་སེ་དེ་བཤད་དུས་ཙམ་པ་ཀྲུའུ་ཏུང་གིས་སོ་སོའི་མགོ་ཕུར་ཕུར་བཏང་གི་བཏང་གི། ཨ་ཙི། འདུག་སེ་དེ་སྐད་ཤོར་བ་དང་སྦྲགས་བྱས་པུས་མོ་ས་ལ་བཙུགས་བྱས་ཨ་ནི་གུས་ཞབས་ཀྱི་ཕྱག་རྒྱ་བྱེད་ཀྱི་ཡོད་རེད། ལུའུ་ཀྲི་ཧྲེང་གིས་ཕར་རྒོལ་ལན་སློག་བྱས། ད་དེ་ངས་སྡུག་ཅག་བྱས་ཤག་ཚིག་པ་མ་ཟ་ཨ། འདུག་སེ་དེ་བཤད་ཀྱི་ཡོད་རེད། དེ་ནས་ཁོང་ཚོ་གསུམ་སོ་སོ་སོའི་གྲལ་སྣེ་ལ་བསྡད། ཡབ་ཆེན་ལིའུ་ཁོང་ཚོའི་མདུན་ལངས་བྱས་བསྡད་ཀྱི་ཡོད་རེད། ལུའུ་ཀྲི་ཧྲེང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། གཅུང་པོ་ཀྲུའུ་ཏུང་། རང་ཉོན་ཨ། ཡབ་ཆེན་ལིའུ་ལགས་ལོ་རྒས་པའི་སྒང་ལ་ཡ་ཚེ་མཇུག་ལ་བསྟེན་ས་དང་མི་ཚང་གི་ཤུལ་ཟིན་མཁན་ག་རེ་བཤད་པ་ཡིན་ནའི་བུ་མོ་ད་ག་རང་ལས་མི་འདུག་གལ་སྲིད་རང་གིས་བུ་མོ་དེ་མནའ་མ་ལེན་པ་ཡིན་ན་བགྲེས་སོང་ཁོང་ལ་ཡ་བསྟེན་ས་མེད་པའི་གནས་ལ་འཁྱེར་གྱི་ཡོད་རེད། བྱས་ཙང་དོན་དག་དེ་བགྲེས་སོང་ཁོང་གི་བློ་ལ་བབས་སྲིད་ཀྱི་མ་རེད། ད་ངས་བཤད་པ་ཉན་བྱས་ཡབ་ཆེན་གྱི་བུ་མོ་ཡ་བསམ་བློ་མ་བཏང་བྱས་བྱས་མནའ་མ་ཡག་ཅིག་བསུས་ན་དགའ་གི་རེད། དེའི་སྔོན་ལ་ཡ་ཆང་སའི་སློང་རྟེན་ལ་བཞག་མགྱོགས་ཀྱི་གསེར་དང་དར་གོས་ཆེན་དེ་གས་ཚུར་འཁྱེར་ཡོད། རང་མོས་མཐུན་ཡོད་པས། འདུག་སེ་དེ་སྐད་བཤད་དུས་ཙམ་པ་ཨ་ནི་ཀྲུའུ་ཏུང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བྱས་ན་གཅུང་པོ་ངས་ཨ་ཅོ་ཁྱེད་རང་གི་ཞལ་ལ་ཉན་བྱས་ད་ཕྱིན་ཆད་རྒྱལ་པོ་ལིའུ་གི་སྒོ་འགྲམ་ལ་མ་འགྲོ་ཐག་ཆོད་ཡིན། འདུག་སེ་དེ་བཤད་ཀྱི་ཡོད་རེད། བྱས་ཙང་ལུའུ་ཀྲི་ཧྲེང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བྱས་ན་ཕོ་ཁྱོ་གའི་སྐད་ཆ་དེ་ཁ་དན་ཚིག་ལ་གནས་པ་བྱེད་དགོས་རེད་ད། འདུག་སེ་དེ་བཤད་པ་ད་ག་ཀྲུའུ་ཏུང་གིས་མདའ་བཅག་བྱས་མནའ་བསྐྱལ་བ་རེད། ཡབ་ཆེན་ལིའུ་གིས་གུས་ཕྱག་འཚལ་ནས། ཐུགས་རྗེ་གནང་ཟེར་བྱས་བཤད་པ་དང་སྦྲགས་ནི་སློང་རྟེན་གསེར་དང་དར་གོས་ཆེན་དེ་གས་ཕར་སློག་ཚར་བའི་རྗེས་ལ་ཡ་ཨ་ནི་ཡབ་ཆེན་རི་ནས་བབས་བྱས་གཞིས་ཀར་ལོག་པ་རེད། དེ་ནས་ལི་ཀྲུང་དང་ཀྲུའུ་ཏུང་ཁོ་གཉིས་གཉིས་ཀས་བ་ཕྱུགས་གླང་གོག་དང་རྟ་ལ་སོགས་པ་བཤས་བཏང་བྱས་ཐོག་ཁྲ་བཏང་ནས་ལུའུ་ཀྲི་ཧྲེང་ལ་ཡ་སྣེ་ལེན་ཉི་མ་ཁ་ཤས་ཞུས་པ་རེད། ལུའུ་ཀྲི་ཧྲེང་ཁྲིད་བྱས་ཁམ་སྡོང་རིའི་རྒྱབ་མདུན་ཚང་མའི་ ཡུལ་ལྗོངས་སྙིང་རྗེ་མོ་དེ་ཚོ་ཡ་ལྟད་མོ་ལྟ་ག་ཡ་ཕྱིན་པ་རེད། ཁམ་སྡོང་རི་བོ་དེ་ཡིན་པ་ཡིན་ན་ཆགས་ཚུལ་ས་བཙན་པོ་ཡོད་པའི་སྒང་ལ་ཡ་མཐའ་བཞི་གཡང་གཟར་པོ་ཞེ་དྲག་ཡོད་རེད། མ་ཟད་པའི་རྩྭ་སྣ་དེ་ཚོ་འཛོམས་པོ་ཞེ་དྲག་ཡོད་རེད། ཡར་འགྲོ་སའི་རི་ལམ་གཅིག་རང་ལས་ཡོད་མ་རེད། དེ་མེད་དུས་ཙམ་པ་ལུའུ་ཀྲི་ཧྲེང་གིས་དེ་བལྟས་རྗེས། དངོས་གནས་ས་བཙན་པོ་ཞེ་པོ་ཞིག་འདུག་ག་འདུག་སེ་དེ་བཤད་ཀྱི་ཡོད་རེད། དེ་ཡང་ཉི་མ་ཁ་ཤས་བསྡད་ཚར་བའི་རྗེས་ལ་ཡང་ལུའུ་ཀྲི་ཧྲེང་གིས་ལི་ཀྲུང་དང་ཀྲུའུ་ཐུང་གཉིས་ཡིན་པ་ཡིན་ན་ཨ་ནི་ལག་པ་བཀྲེན་པོ་ཞེ་དྲག་ཡོད་པ་མཐོང་རྗེས་ཨ་ནི་མུ་མཐུད་རྗེས་དེ་ཡང་བསྡད་འདོད་མ་བྱུང་བྱས་རྗེས། ད་དེ་ནས་ཐོན་ཡག་གི་ཐག་བཅད་པ་རེད། ཁོ་གཉིས་གཉིས་ཀ་ལོག་གིས་དེ་སྡོད་རོགས་བྱས་རྗེས་ཨུ་ཚུགས་ག་ཚད་བརྒྱབ་ཡིན་ནའི་ཁྱོན་ནས་ཉན་གྱི་ཡོད་མ་རེད། ལུའུ་ཀྲི་ཧྲེང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ང་བཙོན་པོ་ཅིག་ཡིན་དུས་ཙམ་པ་བཀག་སྡོམ་གྱི་ལས་ཀ་བྱས་པ་ཡིན་ན་ག་པར་འགྲིག་རེད། འདུག་སེ་དེ་ཁ་ཡག་བྱས་དེ་བསྡད་ཡག་ཁས་ལེན་གྱི་ཡོད་མ་རེད། ལི་ཀྲུང་དང་ཀྲུའུ་ཐུང་གིས་ཨ་ཅོ་ཁྱེད་རང་བཀག་སྡོམ་གྱི་ལས་ཀ་དེ་འདྲ་གནང་འདོད་མེད་བྱས་བྱས་ཡིན་གཅིག་མིན་གཅིག་ཕེབས་དགོས་ཀྱི་ཡོད་ན། སང་ཉིན་ང་རང་ཚོས་རི་གཤམ་ནས་འཕྲོག་བཅོམ་ག་ཚོད་བྱེད་ཐུབ་པའི་ཅ་ལག་ཚང་མ་ལོ་ཨ་ཅོ་ཁྱེད་རང་གི་ལམ་གྲོན་ལ་ཡང་ཕུལ་གྱི་ཡིན། འདུག་སེ་དེ་བཤད་ཀྱི་ཡོད་རེད། སང་ཉིན་དེ་ད་རི་སྟེང་མཁར་རྫོང་ནང་ལོགས་ལ་ཡ་ར་དང་ལུག་དང་ཕག་པ་དེ་ཚོ་བཤས་བཏང་རྗེས་ཕེབས་སྐྱེལ་ཞུ་ཡག་གི་ཐོག་གྲོ་དེ་ཚོ་གྲ་སྒྲིག་བྱས། ད་གསེར་དངུལ་ནས་གྲུབ་མགྱོགས་ཀྱི་ཨ་ནི་གསེར་གྱི་ཕོར་པ་དང་ཆང་སྣོད་དེ་གྱད་སྒྲོག་ཙེ་སྒང་ལ་བསྒྲིགས་རྗེས་ཆང་འཐུང་འགྲོ་བྱས་བསྡད་དུས་ཙམ་པ་དེ་ཡ་འཁོར་མང་ཅིག་རྒྱུགས་ཡོང་བྱས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། འགོ་གཙོ་ལགས། རི་གཤམ་ལ་ཡ་ཤིང་རྟ་འཁོར་ལོ་གཉིས་དང་མི་གྲངས་བཅུ་གྲངས་ཁ་ཤས་ཤིག་འགྲོ་གི་འདུག་སེ་དེ་སྙན་སེང་ཞུས་པ་རེད། ལི་ཀྲུང་དང་ཀྲུའུ་ཐུང་ཁོ་གཉིས་གཉིས་ཀས་སྐད་ཆ་དེ་གོ་བ་ད་ག་འཁོར་དམག་ཁ་ཤས་ཅིག་མཁར་རྫོང་ནང་ལ་བཞག་རྗེས་ལུའུ་ཀྲི་ཧྲེང་ལ་ཡ་སྣེ་ལེན་བྱེད་དུ་བཅུག་གཞན་དག་དེ་གྱད་ཚང་མ་ཁྲིད་རྗེས་ཨ་ནི་འགྲོ་རྩིས་བྱེད་ཀྱི་ཡོད་རེད། མ་ཟད་པའི་ཨ་ནི་ཁོ་གཉིས་ཀས་ལུའུ་ཀྲི་ཧྲེང་ལ་ཡ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨ་ཅོ་ཁྱེད་རང་བློ་བདེ་པོ་བྱས་བག་ཡངས་པོ་བྱས་མཆོད་ཆང་བཞེས་བྱས་བཞུགས་ཨ། ང་གཉིས་ཀས་རི་གཤམ་ནས་རྒྱུ་ནོར་དེ་གྱད་ལེན་ཚར་སོང་ན་ཨ་ཅོ་ཁྱེད་རང་ལ་ཡ་ཕེབས་རྫོངས་ཞུ་གི་ཡིན་ད། འདུག་སེ་དེ་བཤད་རྗེས་ཁོ་ཚོ་རི་གཤམ་ལ་མར་ཕྱིན་པ་རེད། སྐབས་དེ་དུས་ཙམ་པ་ལུའུ་ཀྲི་ཧྲེང་གི་སེམས་ནང་ལོགས་ལ་ཡ། མི་འདི་གཉིས་དངོས་གནས་བྱས་པ་ཡིན་ན་ལག་པ་བཀྲེན་པོ་ཞེ་པོ་ཞིག་འདུག་ད་ད་ལྟ་འདིར་ཡ་གསེར་དངུལ་མང་པོ་འདི་འདྲས་ཡོད་པ་ཡིན་ནའི་ང་ཡ་དེ་གྱད་ཨ་ནི་སྤྲད་སྙིང་མ་འདོད་པ་བྱས་བྱས་དོན་དུ་མི་གཞན་དག་གི་ས་ནས་འཕྲོག་བཅོམ་བྱས་བྱས་ང་ཡ་ལག་རྟགས་ལ་ཡ་སྤྲོད་རྩིས་བྱེད་ཡ་དེ་ཡིན་པ་ཡིན་ན་ལམ་ཁ་གི་ཨ་ནི་འགྲུལ་པ་བཅོམ་བྱས་ང་ཡ་ངོ་སོ་བཤད་པ་ཅིག་རང་རེད། ད་དེ་ཡིན་པ་ཡིན་ན་མི་གཞན་དག་ལ་གནོད་པའི་ལས་ཀ་ངན་པ་ཅིག་རེད། ད་དེ་འདྲས་ཡིན་དུས་ཙམ་པ་ངས་ད་ལྟ་ཁོ་གཉིས་གཉིས་ཧོན་འཐོར་ཡ་ཅིག་བཟོ་དགོས་བསམ་བྱས། གཡས་གཡོན་ལ་ཡོད་མགྱོགས་ཞབས་ཕྱི་ཞུ་མཁན་གྱི་འཁོར་དམག་དེ་གྱད་ཚུར་སྐད་བཏང་བྱས། ཆང་བླུག་རུ་བཅུག་དཀར་ཡོལ་རྡོག་ཙམ་ཅིག་བཏུང་ཚར་བའི་རྗེས་ལ་ཐོབ་རྒྱག་སྒོ་རྒྱག་ཡར་ལངས་བྱས། འཁྲིས་ཀྱི་མི་གཉིས་པོ་དེ་གཉིས་གཉིས་ལ་ཡ་མུག་ཙོག་རེ་རེ་གཞུས་བྱས་དེ་གཉིས་གཉིས་སའི་སྒང་ལ་རིལ། དེ་ནས་ཁོ་གཉིས་གཉིས་ཚུར་རུག་རུག་བཟོས་བྱས་སྐེ་རགས་ཀྱིས་བསྡམས། ཁའི་ནང་ལོགས་ལ་ཡ་སོ་མ་ར་ཙ་དེ་ཚོ་བརྒྱངས། དེ་ནས་སོ་སོའི་ཁུར་ཙེ་མར་བཤིག་བྱས་ཅ་ལག་ཕན་ཐོགས་ལ་མ་ཐོགས་དེ་གྱད་ཕར་གཡུག་སྒྲོག་ཙེ་སྒང་ལ་ཡོད་མགྱོགས་ཀྱི་གསེར་ཆས་དངུལ་ཆས་དང་ཆང་སྣོད་དེ་གྱད་རྡོག་རྫིས་བཏང་བྱས་ལེབ་ལེབ་བཟོས་བྱས་ཁུར་ཙེའི་ནང་ལ་ཡར་བསྒྲིལ། མཁན་པོ་ཡེ་ཤེས་དག་པས་གནང་མགྱོགས་ཀྱི་མཚམས་སྦྱོར་ཡི་གེ་དེ་ཨམ་ཕྲག་ནང་ལ་བླུགས། རབ་བྱུང་པའི་ལག་འཛིན་དེ་གྱད་རས་ཁུག་ནང་ལ་ཡར་བླུགས། བཙོན་གྲི་དང་འཁར་གསིལ་འཁྱེར། ཁུར་ཙེ་འཁྱེར་བྱས་རི་སྟེང་མཁར་རྫོང་ནས་ཐོན་ཕྱིན་པ་རེད། རིའི་རྒྱབ་ལ་སླེབས་བྱས་ལྟ་དུས་ཙམ་པ་ཕྱོགས་བཞི་ཚང་མ་ལོ་བྲག་གཡང་གཟར་པོ་ཞེ་པོ་དེ་འདྲས་ཡིན་པ་མཐོང་དུས་ཙམ་པ་སེམས་ནང་ལོགས་ལ་ཡ། ད་མདུན་གྱི་ལམ་ཁ་ནས་ཕྱིན་པ་ཡིན་ན་ནི་མི་དེ་ཚོ་དང་ཐུག་རྒྱུ་རང་རེད། དེ་ལས་འདིའི་རྩྭའི་དཀྱིལ་ནས་མར་གཡང་ལ་ཡ་བབས་རི་གློད་བྱས་ཕྱིན་པ་ཡིན་ན་དགའ་གི་རེད་བསམ་བྱས། སྔོན་ལ་ཡ་བཙོན་གྲི་དང་ཁུར་ཙེ་དེ་གྱད་མཉམ་དུ་བསྡམས་བྱས་བབས་རི་དང་འཁར་གསིལ་དེ་མར་རིའི་ཐུར་ལ་ཡ་གློད། དེ་ནས་སོ་སོ་སྤོ་ལོ་ནང་བཞིན་རིལ་རིལ་བྱས་བྱས་ཨ་ནི་བབས་རི་གློད་བྱས་ད་དེ་མ་ཐང་མ་བྱས་བྱས་རི་གཤམ་སླེབས་པ་རེད། གནས་ཚུལ་དེ་སྙན་ངག་ནང་ལ་ག་འདྲས་སེ་བྲིས་ཡོད་རེད་ཟེར་ན། བྲག་གཡང་བཙན་པོ་བྱ་ཡི་ལམ་ཡང་མེད། འགྲོའམ་མི་འགྲོ་ཐེ་ཚོམ་འདྲ་བར་ཚུད། མགོ་རིལ་ཁུར་ཙེ་བཏང་བྱས་བབས་རི་གློད། དེ་ནི་གྲུ་གུ་ཐུར་དུ་རིལ་དང་མཚུངས། དེ་འདྲས་བྲིས་ཡོད་རེད། ལུའུ་ཀྲི་ཧྲེང་གིས་སོ་སོ་གཡང་ལ་མར་བབས་རི་གློད་ཚར་དུས་ཙམ་པ་མཆོང་རྒྱག་ཞིག་དང་བརྒྱབ་ནས་ཡར་ལངས་བྱས་ཁུར་ཙེ་དེ་གྱད་འཚོལ། བཙོན་གྲི་དེ་སྐེད་པར་བཏགས། འཁར་གསིལ་འཁྱེར་བྱས་གོམ་ཞེང་ཆེན་པོ་བྱས་བྱས་ཨ་ནི་མུ་མཐུད་ལམ་ཁ་ལ་འགྲོ་གི་ཡོད་རེད། ལི་ཀྲུང་དང་ཀྲུའུ་ཐུང་ཁོ་གཉིས་གཉིས་རི་གཤམ་མར་སླེབས་དུས་ཙམ་པ་མི་བཅུ་གྲངས་ཁ་ཤས་ཅིག་ཡོད་པ་དེ་གྱད་དང་ཏག་ཏག་ཐུག་པ་རེད། མི་དེ་གྱད་ཀྱིས་ལག་པར་ཡ་མཚོན་ཆ་རེ་རེ་འཁྱེར་ཡོད་རེད། འཁོར་དམག་གིས་ཀི་སྒྲ་དེ་ཚོ་བརྒྱབ། ལི་ཀྲུང་དང་ཀྲུའུ་ཐུང་གཉིས་ཀྱིས་བརྩེ་དུང་འཆར་ནས་མདུན་ལ་མཆོངས་བྱས། ཝེ་འགྲུལ་པ་ཚོ། བསམ་ཤེས་ཡོད་ན། ལམ་ཁ་གི་གླ་ཆ་སྤྲོད་དང་བཀག་འགོག་བྱེད་མི་ཡོང་། འདུག་སེ་དེ་སྐད་བརྒྱབ་པ་ད་ག་འགྲུལ་པ་དེ་གྱད་ནང་ལོགས་ནས་མི་གཅིག་གིས་གྲི་གུག་འཁྱེར་བྱས་ལི་ཀྲུང་དང་འཛིང་རེས་བྱེད་ག་ཡོང་གི་ཡོད་རེད། ཁོ་གཉིས་ཕར་གཞུས་ཚུར་གཞུས་ཕར་བཙུགས་ཚུར་བཙུགས་འདུག་སེ་བྱས་བྱས་གྲིབ་རྩེད་རྒྱུན་རིང་པོ་ཞིག་རྩེས་པ་རེད་དེ། རྒྱལ་ཕམ་དབྱེ་བ་ཕྱེ་གི་ཡོད་མ་རེད། ཀྲུའུ་ཏུང་ཁོང་ཁྲོ་ཞེ་དྲག་ཟ་བྱས། ཀི་དེ་ཚོ་བརྒྱབ་བྱས། འཁོར་དམག་དེ་གྱད་དང་མཉམ་དུ་མཆོངས་ཡོང་དུས་ཙམ་པ་འགྲུལ་པ་དེ་གྱད་ཀྱིས་ཁོང་ཚོའི་ཁ་གཏད་མ་ཆོག་པ་བྱས་བྱས། ཁ་ཕར་བསྐོར་བྱས་བྲོས་འགྲོ་གི་ཡོད་རེད། གཞུག་གུ་ལན་ཀྱོག་གི་མི་བདུན་བརྒྱད་ཅིག་ཡོད་རེད། དེ་གྱད་ཚང་མ་ལོ་ཁོང་ཚོས་གྲི་གུག་བཙུགས་བྱས་རང་སར་བསད་པ་རེད། དེ་ནས་ཁོང་ཚོའི་ཤིང་རྟ་དང་རྒྱུ་ནོར་དེ་གྱད་འཕྲོག་བྱས། ད་རྒྱལ་ཁ་ཐོབ་པའི་གཞས་དེ་ཚོ་བཏང་གིན་བཏང་གིན་ག་ལེར་ས་ལ་ཡ་རི་སྟེང་མཁར་རྫོང་ལ་ཡ་ལོག་འགྲོ་གི་ཡོད་རེད། རི་སྟེང་མཁར་རྫོང་ལ་སླེབས་བྱས་ལྟ་དུས་ཙམ་པ། དེ་ལུའུ་ཀྲི་ཧྲན་ལ་ཡ་གཡོག་རྒྱུག་མཁན་ལ་བཞག་ཀྱོག་གི་འཁོར་དམག་གཉིས་མཉམ་དུ་བསྡམས་བྱས་བསིལ་ཁང་གི་ཀ་ལ་བཏགས་བཞག་ཡོད་རེད། སྒྲོག་ཙེའི་སྒང་ལ་ཡོད་ཀྱོག་གི་གསེར་དངུལ་གྱི་ཕྱག་སྣོད་ཚང་མ་ལོ་གར་སོང་ཆ་མེད་ཆགས་ཚར་བ་རེད། ཀྲུའུ་ཏུང་གིས་འཁོར་དམག་དེ་གཉིས་གཉིས་ཐག་པ་ནས་མར་གློད་བྱས། ལུའུ་ཀྲི་ཧྲན་གྱི་གནས་ཚུལ་ཞིབ་ཚགས་པོ་བྱས་སྐད་ཆ་དྲི་དུས་ཙམ་པ་འཁོར་དམག་དེ་གཉིས་ཀས། ཁོས་ང་གཉིས་གཉིས་ས་ལ་རིལ་བྱས་བསྡམས། ཕྱག་སྣོད་ཚང་མ་ལོ་གཏུབ་གསོག་བརྒྱབ་བྱས་འཁྱེར་སོང་འདུག་སེ་དེ་བཤད་ཀྱི་ཡོད་རེད། ཀྲུའུ་ཏུང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཇག་པ་མགོ་རིལ་དེ་མི་ཡག་ཅིག་མ་རེད་ཤག་ད་ཁོས་ང་ཚོར་གྱོང་གུན་ཆེན་པོ་བཟོས་སོང་། ཁོ་ག་ནས་ར་ཕྱིན་པ་ཡིན་ན། འདུག་སེ་དེ་བཤད་བྱས་རྐང་རྗེས་དེད་བྱས་ག་ས་ག་ལ་འཚོལ་ག་ཕྱིན་པ་རེད། རྒྱབ་རའི་སླེབས་དུས་ཙམ་པ་གཡང་གི་ཤུར་ཅིག་ནས་ཨ་ནི་རྩྭའི་དཀྱིལ་ལ་ཡ་མི་བབ་རིལ་གློད་པའི་ཤུལ་ཡོད་རེད། འདི་མཐོང་དུས་ཙམ་པ་ལི་ཀྲུང་གིས། བོང་རྒན་མགོ་རིལ་དེ་དངོས་གནས་རྐུན་མ་བྱང་མ་ཅིག་རང་རེད་ཤག་བྲག་རི་གཡང་གཟར་པོ་འདི་འདྲའི་ཐོག་ལ་ཡ་ག་འདྲས་ཅིག་བྱས་བབ་རིལ་ར་ཞིག་གློད་པ་ཡིན་ན་གོ། འདུག་སེ་དེ་བཤད་དུས་ཙམ་པ་ཀྲུའུ་ཏུང་གིས། ད་ང་ཚོས་རྗེས་འདེད་བཏང་བྱས། ཅ་ལག་དེ་གྱད་ཚུར་ལེན་བྱས་ཁོ་ངོ་ཚ་ཡག་ཅིག་དང་ཁ་རྒྱག་ཡག་ཞིག་བཟོ་དགོས་རེད། འདུག་སེ་དེ་བཤད་དུས་ཙམ་པ་ལི་ཀྲུང་གིས། གཡུག་ཤོག་གཡུག་ཤོག་ད་གཡུག་ཤོག་རྐུན་མ་ཕྱིན་ན་སྒོ་རྒྱབ་ར་མདའ་བྱེད་ཚོད་ཡོད་མ་རེད་ཟེར་ཡག་དཔེ་ནང་བཞིན་རེད། གལ་སྲིད་རྗེས་འདེད་བཏང་ཐུབ་པའི་དབང་དུ་བཏང་པ་ཡིན་ནའི་ཅ་ལག་དེ་གྱད་ཁོའི་ལག་པ་ནས་ཚུར་ལེན་ཐུབ་ཀྱི་མ་རེད། འཁྲུག་རྩོད་ཆེན་པོ་འདྲ་བྱུང་བ་ཡིན་ན་ང་གཉིས་གཉིས་ཀ་ཁོའི་ཁ་གཏད་ནས་བཅག་ཐུབ་ཀྱི་མ་རེད། རྗེས་མ་ཡི་ཕར་ཚུར་གདོང་བསྟན་ཁར་བ་རེད། དེ་ལས་གཡུག་བཞག་པ་ཡིན་ན་ཕྱིན་ཆད་གདོང་བསྟན་བསྡད་ཡོང་གི་རེད། དེ་ལས་ང་རང་ཚོས་ཤིང་རྟའི་སྒང་གི་རྡོ་པ་དེ་གྱད་ཚུར་བསྔོགས་བྱས་གསེར་དངུལ་དང་དར་གོས་དེ་གྱད་ཀ་ལ་ཁག་གསུམ་ལ་བགོས། ང་རང་གཉིས་ཀས་ཀ་ལ་རེ་རེ་ལེན། ལྷག་མ་དེ་གྱད་འཁོར་དམག་དེ་གྱད་ལ་སྤྲད་ན། འདུག་སེ་དེ་བཤད་ཀྱི་ཡོད་རེད། ལི་ཀྲུང་གིས། ངས་བཙུན་པོ་དེ་རི་སྒང་ཁྲིད་ཡོང་བྱས། ང་རང་གཉིས་ཀྱི་རྒྱུ་ནོར་དེ་གྱད་རྐུ་མ་ཤོར་བ་རེད། བྱས་ཙང་ངའི་ཀ་ལ་དེ་རང་ལ་སྤྲད་ཆོག་འདུག་སེ་དེ་བཤད་ཀྱི་ཡོད་རེད། ཀྲུའུ་ཏུང་གིས། ཅོ། ང་གཉིས་གཉིས། ཤི་ན་མཉམ་ཤི་དང་། གསོན་ན་མཉམ་གསོན་རེད། དེ་འདྲའི་བཤད་རིགས་གང་ཡོད་མ་རེད། འདུག་སེ་དེ་བཤད་ཀྱི་ཡོད་རེད། ལི་ཀྲུང་དང་ཀྲུའུ་ཏུང་ཁོ་གཉིས་གཉིས་ཀ་ལོག་གིས་ཨ་ནི་སྔོན་མ་ནང་བཞིན་བྱས་བྱས་མུ་མཐུད་བྱས་ཁམ་སྡོང་རི་བོའི་རྒྱུད་ལ་ཡ། ཨ་ནི་འཕྲོག་བཅོམ་བྱས་བྱས་མུ་མཐུད་བྱས་བསྡད་ཀྱི་ཡོད་རེད། ལུའུ་ཀྲི་ཧྲན་གྱིས་ཁམ་སྡོང་རི་བོ་ནས་ཐོན་བྱས་གོམ་ཞེང་ཆེན་པོ་བྱས་བྱས་ཞོགས་ཀས་ནས་ཉིན་གུང་བར་དུ་ཕྱིན་ནས་ཧ་ལམ་ལེ་བར་50 60་ཙམ་ཅིག་ཕྱིན་པའི་རྗེས་ལ་ཡ་ལུའུ་ཀྲི་ཧྲན་གྲོད་ཁོག་ལྟོགས་བྱས་ལམ་ཁ་ཁ་ལ་ཡ་ལྟོ་ཟ་སའི་མེད་པ་བྱས་ནས་སེམས་ནང་ལོགས་ལ་ཡ་ད་ད་རང་ཞོགས་ཀས་ནས་བྱས་ལམ་ཁ་ལ་ཡ་ཨ་ནི་འགྲོ་ཡག་ཁོ་ར་བྲེལ་བ་བྱེད་ཀྱི་བསྡད་བྱས་ལྟོ་ཟ་རྒྱུ་བྱུང་ཡོད་མ་རེད། ད་ག་པར་ཕྱིན་ན་དགའ་ཡིན་ན་བསམ་བྱས་གཡས་ལ་བལྟས་གཡོན་ལ་བལྟས་བྱས་བྱས་བསྡད་དུས་ཙམ་པ་ཐོབ་རྒྱག་གོ་རྒྱག་ཅིག་ལ་རྒྱང་རིང་པོ་ཅིག་ནས་དྲིལ་བུའི་སྐད་ཅིག་གོ་ཡོང་གི་ཡོད་རེད། ད་ལུའུ་ཀྲི་ཧྲན་གྱི་སེམས་ནང་ལོགས་ག་རེ་བསམ་པ་རེད་ཟེར་ན། ད་འགྲིག་སོང་། མདའ་ཡབ་ཀྱི་གཡས་དྲིལ་ནི་ལྷགས་པས་དེད་བྱས། ཏིང་ཏིང་ཟེར་གྱི་སྒྲ་དེ་འདྲའི་གོ་ཡག་ཡོད་པ་དེ་ཡིན་པ་ཡིན་ན་དགོན་པ་ཅིག་མིན་ན་ལྷ་ཁང་ཅིག་དེ་གཡས་གཡོན་ལ་ཡོད་པ་ཐག་ཆོད་པ་རེད། ད་ང་དེ་ཡ་ཅིག་ལྟ་ག་འགྲོ་གི་ཡིན་བསམ་ནས་ཨ་ནི། ལུའུ་ཀྲི་ཧྲན་གྱིས་སྐད་རྒྱག་སའི་ཁ་ཕྱོགས་དེ་ཡ་ལ་ཁ་ཤས་ཅིག་བརྒྱབ་བྱས། མདུན་གྱི་ཤིང་ནགས་མཐུག་པོ་ར་ཅིག་གི་ཨ་ནི་ལམ་ཁ་གུ་དོག་པོ་ར་ཅིག་ཡོད་ཀྱོག་ཅིག་སླེབས་པ་རེད། ལམ་ཁ་དེ་དེད་བྱས་ཧ་ལམ་ལེ་བར་ཕྱེད་ཀ་ཙམ་ཅིག་འགྲོ་དུས་ཙམ་པ་མདུན་ལ་ཡ་དགོན་པ་སྒོ་རྡོ་ཅིག་ཡོད་པ་མཐོང་བ་རེད། ཨ་ནི་དགོན་པའི་ད་རླུང་དྲིལ་གྱི་སྐད་དེ་ཚོ་ལྷང་ལྷང་ལ་གོ་ཡོང་གི་ཡོད་རེད། དགོན་པའི་རྒྱལ་སྒོའི་འཁྲིས་སླེབས་ནས་ཕར་ཅིག་ལྟ་དུས་ཙམ་པ་སྒོ་བྱང་དམར་པོ་རྙིང་པ་ཅིག་སྒང་ལ་ཡ་བ་དགོན་དགོན་པ་ཟེར་ཅིག་གི་གསེར་གྱི་ཡིག་འབྲུ་བཞི་གསལ་ལམ་མེ་ཟེར་ཅིག་མཐོང་ཡོང་གི་ཡོད་རེད། ཡང་དེའི་མདུན་ལ་ཡ་གོམ་པ་40 50་ཅིག་འགྲོ་དུས་ཙམ་པ་རྡོ་ཟམ་ཅིག་ཡོད་རེད། དེ་བརྒྱབ་བྱས་ཕྱིན་ནས་ཕར་ལྟ་དུས་ཙམ་པ་དགོན་པ་རྙིང་པ་དེ་ལོ་མང་པོ་ཞེ་པོ་ཅིག་ཕྱིན་ཚར་ཀྱོག་ཅིག་ཡིན་པ་ཧ་གོ་གི་ཡོད་རེད། དགོན་པའི་ནང་ལོགས་ལ་ཕྱིན་བྱས་ཞིབ་ཚགས་པོ་བྱས་བྱས་ལྟ་དུས་ཙམ་པ། དགོན་པ་ཆེན་པོ་དེ་ད་གྱང་གོག་ཆགས་བྱས་ཅིག་ལྟ་ནུས་ཚད་ར་ཅིག་ཆགས་བསྡད་ཡོད་རེད། ག་འདྲས་ཅིག་ཡོད་རེད་ཟེར་ན། ཅོང་དྲིལ་ཁང་དང་སྡེ་སྣོད་ཁང་རྣམས། རྡིབ་ཤིང་ཞིག་རལ་ཉམས་ཆག་གྱུར། དགོན་པའི་སྒོ་དང་ཆོས་ར་གང་སར་རྩྭ་ཡན་གྱིས་ཁེངས། ཤཱཀྱའི་འཇིམ་སྐུའི་པུས་མོའི་སྟེང་ནས་འདམ་རྩྭའི་མྱུ་གུ་འབུས་པ་དེ་ནི་དེ་སྔ་ཁོང་གིས་གངས་རིའི་ཁྲོད་དུ་དཀའ་སྤྱད་བསྙེན་སྒྲུབ་གནང་བའི་ཚུལ་དང་མཚུངས། སྤྱན་རས་གཟིགས་ཀྱི་འཇིམ་སྐུར་འཁྲི་ཤིང་འཁྲིལ་བ་དེ་ནི་དེ་སྔ་ཁོང་གིས་སྤོས་ངད་རི་བོར་བསམ་གཏན་བསྒོམ་པའི་ཚུལ་བཞིན་ནོ། ཆོས་སྐྱོང་སྲུང་མའི་འཇིམ་བརྙན་རྣམས་ནི་ཉམས་ཆག་ཏུ་གྱུར་ནས་པང་དུ་བྱ་ཚང་ཆགས། ལྷའི་དབང་པོ་བརྒྱ་བྱིན་གྱི་ཁ་ནང་དུ་ འདོམ་གྱི་བ་ཐག་གིས་ཁེངས། མཐུ་རྩལ་ཆེ་བའི་དགྲ་བཅོམ་པ་ལའང་ཆག་སྒོ་བྱུང་ནས་མགོ་བོ་མེད་པར་གྱུར། བྲག་ལྷ་མཚོ་ཡི་ལག་ངར་ཆག་པས་མཐུ་སྟོབས་ཆེ་ཡང་ནུས་པ་བྲལ། དགོན་པའི་རུང་ཁང་དེ་ནི་རི་བོང་གི་ཚང་དུ་གྱུར། ཆོས་སྒྲོམ་སྟེང་དུ་བ་མོའི་འགྲོ་ལམ་ཆགས། དེ་འདྲས་བྱས་ནས་བྲིས་ཡོད་རེད། ལུའུ་ཀྲི་ཧྲེང་གིས་དགོན་པའི་མགྲོན་གཉེར་ཁང་ལ་ཡར་འགྲོ་དུས་ཙམ་པ། མགྲོན་གཉེར་ཁང་གི་སྒོའི་མདུན་གྱི་རྒྱལ་སྒོའི་ཐོར་བྱས་ཕྱོགས་བཞི་ལ་ཡ་རྩིག་ཤུལ་ཙམ་མ་གཏོགས་མཐོང་ཡ་ཡོད་མ་རེད། ལུའུ་ཀྲི་ཧྲེང་གི་སེམས་ནང་ལོགས་ལ་ཨ་ཙི་ད། དགོན་པ་ཆེན་པོ་འདི་འདྲས་ཉམས་ཆག་འདི་འདྲས་ཡོང་ཡ་ག་རེ་བྱས་ན་བསམ་གྱི་ཡོད་རེད། ཤར་རྒྱག་མཁན་པོའི་སྡོད་ཤག་ལ་ཕྱིན་བྱས་ལྟ་དུས་ཙམ་པ། མཁན་པོའི་ཤག་ལ་ཡ་ཅིག་ལྟ་ག་འགྲོ་དུས་ཙམ་པ་དེའི་གཡས་གཡོན་ལ་ཡ་ཇ་ཁུག་རྟའི་ཇ་བཀྱག་གིས་གང་བསྡད་ཡོད་རེད། སྒོ་ལ་ཡ་སྒོ་ལྕགས་བརྒྱབ་ཡོད་རེད། དེའི་སྒང་ལ་ཡ་དོམ་གྱི་དོམ་དར་ཞིག་བཏགས་གིས་གང་བསྡད་ཡོད་རེད། ལུའུ་ཀྲི་ཧྲེང་གིས་སོ་སོའི་འཁར་གསིལ་དེ་ས་ལ་ཡ་བརྡབ་གསིག་ཞིག་བྱས་བྱས་སྐད་བརྒྱབ་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ལམ་ཁ་ལ་ཡ་འགྲུལ་རྒྱག་མཁན་གྱི་བཙུན་པ་ང་ཡ་བསོད་སྙོམས་ཅིག་གནང་རོགས་གནང་། འདུག་སེ་དེ་སྐད་ཆེན་པོ་རྒྱུན་རིང་པོ་བརྒྱབ་པར་དེ་ཨ་ལན་སློག་མཁན་ཁྱོན་ནས་ཡོད་མ་རེད། དེ་ནས་དགོན་པའི་རུང་ཁང་ནང་ལ་ཕྱིན་བྱས་ཅིག་ལྟ་དུས་ཙམ་པ། ལྟོ་སྣོད་ཡོད་མ་རེད་ལ་ཐབ་ཞིག་ད་ལོག་བསྡད་ཡོད་རེད། ལུའུ་ཀྲི་ཧྲེང་གིས་རྡོག་ཁྲེས་མར་ཕབ་བྱས། ཐབ་ལྷའི་འཇིམ་སྐུའི་མདུན་དེར་བཞག་ལག་པར་ཡ་འཁར་གསིལ་འཁྱེར་བྱས་ག་ས་ག་ལ་ཡ་མི་ཡོད་མེད་ལྟ་ག་འགྲོ་གི་ཡོད་རེད། རུམ་ཁང་གི་རྒྱབ་ལོགས་དེ་ཁང་ཆུང་ཞིག་ཡོད་རེད། དེར་སླེབས་དུས་ཙམ་པ། གདོང་ནས་ཐལ་ཞིག་དང་ཆུ་ཆུ་ལྗན་ཀྱོག་གི་གྲྭ་པ་རྒན་གོག་ཁ་ཤས་ཅིག་དེའི་ནང་ལོགས་ལ་ཡ་ས་སྟེང་ལ་བསྡད་བྱས་བསྡད་ཡོད་རེད། ལུའུ་ཀྲི་ཧྲེང་གིས་སྐད་ཆེན་པོ་བརྒྱབ་བྱས། གྲྭ་རྒན་ཁྱེད་རང་ཚོ་མགོ་རུས་འོན་ཀྱོག་རྐྱང་རྐྱང་རེད་པས། ངས་སྐད་ག་ཚོད་བརྒྱབ་ཡིན་ནའི་ཨ་ལན་མ་རྒྱག་ག་རེ། འདུག་སེ་དེ་བཤད་དུས་ཙམ་པ། གྲྭ་རྒན་དེ་གྱད་ཀྱིས་ལག་པ་གཡུག་གཡུག་བྱེད་ཀྱི་བྱེད་ཀྱི། སྐད་ཆེན་པོ་མ་རྒྱག་སྐད་ཆེན་པོ་མ་རྒྱག་འདུག་སེ་དེ་བཤད་ཀྱི་ཡོད་རེད། ལུའུ་ཀྲི་ཧྲེང་གིས། ང་ལམ་ཁ་ལ་ཡ་འགྲུལ་རྒྱག་མཁན་གྱི་བཙུན་པ་ཅིག་ཡིན། བསོད་སྙོམས་ཏོག་ཙམ་སློང་ག་ཡོང་པ་སྐྱོན་ག་རེ་ཡོད་རེད། འདུག་སེ་དེ་བཤད་ཀྱི་ཡོད་རེད། བྱས་ཙང་། དེའི་ནང་ལོགས་ཀྱི་གྲྭ་རྒན་གཅིག་གིས། ང་ཚོས་ཉི་མ་གསུམ་རིང་ག་ལྟོ་ཆས་ཁ་གང་ཡང་རག་མ་བྱུང་། རང་ལ་ག་རེ་ཐད་ཀར་འགྲོ་གི་རེད། འདུག་སེ་དེ་བཤད་ཀྱི་ཡོད་རེད། ད་རྣམ་པ་ཚོ་ཆུང་ངུ་གཏམ་རྒྱུད་ཀྱི་སྒྲུང་གཏམ་དེ་ལེ་ཚན་འདི་སྙན་པོ་བྱུང་སོང་ཨ། སྙན་པོ་བྱུང་སོང་ན་རྣམ་པ་ཚོ་མུ་མཐུད་གཟིགས། ད་ངས་ད་ལྟ་མུ་མཐུད་ནས་བྱ་ཡ་ཡིན། རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས།